དགའ་ལྡན་བྱང་རྩེ་སྤྲེའུ་ཁམས་ཚན་རྒན་རྣམ་རྒྱལ་ལགས། ཨ་ནི་རྒན་ལ་རེ་བ་ཞུ་ཡས་ཅིག་ལ་ད་ལྟ་བསམ་བློ་ཁམས་ཚན་རྒན་བྱམས་པ་ཆོས་གྲགས་རྒྱུད་སྨད་ལ་བཞུགས་དུས་ག་རེ་ག་རེ་གནང་རེད། རྒན་འདི་སྐོར་ལ་ཅིག་གསུང་རོགས་གནང་། ད་རྒན་བྱམས་པ་ཆོས་གྲགས་ཀྱི་སྐོར་བཤད་ན་རྒན་བྱམས་པ་ཆོས་གྲགས་འཛིན་གྲྭ་དང་པོ་རེད། དཔེ་ཆ་ཡག་པོ་རེད། རྒན་འདི་འཛིན་གྲྭ་གཅིག་པ་དང་རྒན་ཆེ་རོགས་དང་བླ་རུང་ཤོང་ཚོད་ཡོད། ཡོད་ཡོད། ཁོ་གཉིས་མ་གཏོགས་འདི་འདྲས་མེད་ས་རེད་ཕལ་ཆེར། ཁོ་ཚོ་ས་རེད། རྒན་ཤོག་པང་རེད། ཁོ་ཚོ་འཛིན་གྲྭའི་ཤོག་པང་རྒན་བྱམས་པ་ཆོས་གྲགས་རེད། བྱམས་པ་ཆོས་གྲགས་དཔེ་ཆ་ཡག་པོ་རེད་རྒན། ཨ་ནི་ད་ལྟ་རྒན་གྲྭ་དེ་ཁོ་ཚོ་འཛིན་གྲྭ་འོག་མ་དེ་རེད། དཔེ་ཆ་དེ། ཨ་ནི་རྒན་དེ་ཕ་ཡི་ནང་པ་དེ་འཕན་པོ་ནང་རེད། འཕན་པོ་ནང་སྦུག་སྦུག་འཕན་པོ་ནང་ཡོང་ང་ལ་ཟེར་ཐག་རིང་པོ་ཞེ་པོ་རེད། དགའ་ལྡན་ལ་འགྲོ་ཕ་ཡི་ཉི་མ་གཉིས་གསུམ་ཅིག་འགྲོ་དེ་ག་རེད། རྒན་ཟེར་ལམ་པ་དེ། ཨ་ནི་རྒན་དེ་དེ་ནས་སོང་ནས་ནང་མ་དེ་དགོན་པ་དང་དེ་གྲྭ་ས་ཞུགས་འདུག་བསམ་བློ་ནང་དུ་ཞུགས་དུས་དེ་ནས་བསམ་བློ་ནང་ནས་ད་ལྟ་རྒན་བསོད་ནམས་ཟེར་མཁན་ཞིག་རེད། དཔེ་ཆ་ཡག་པོ་རེད། བླ་བྲང་ཨང་ཀི་བཞི་པ་ཡིན་ན་ལྔ་པ་ར་ཞིག་རེད། ད་ལྟ་ཕ་ར་མཁན་འདི་ཁྲི་པ་དང་ང་ཚོ་སྤྲེའུ་གི་དཔེ་རྒན་ཤེས་རབ་ཟེར་མཁན་དཔེ་མི་སྲིད་པ་ཡག་པོ་ཞིག་རེད། ཁོ་ཚོ་རེད་བྱེད་པ་རེད། དེ་རྒན་བསོད་ནམས། དེ་རྒན་བྱམས་པ་ཆོས་གྲགས་དང་དེ་རྒན་གྲྭ་དེ་ཁོ་ཚོ་འཛིན་གྲྭ་འོག་མ་དེ་རེད། ཨ་ནི་ཁོ་ཚོ་འཛིན་གྲྭ་ཡི་དེ་ཤོག་པང་རེད་རྒན། དཔེ་ཆ་ཡག་པོ་རེད། བོད་ནས་དེ་ནི་རྒན་འཕན་པོ་ནང་ས་ཐག་རིང་པོ་རེད། དེ་ནི་རྒན་དེ་ངོ་མ་ནས་དཔེ་ཆ་ཡག་པོ་ད། དེ་ནི་གནས་སྐོར་དེ་ཞེ་པོ་འགྲོ་མྱོང་ཡོད་རྒན། ས་ཡི་གེ་མ་ལ་རས་པ་འཁྲུངས་ས་གི་ལམ་པའི་ནང་དུ་བཟོ་ཡོད་རེད། སྟོད་གངས་རི་བཟོ་ས་མ་དེ། མ་ལ་རས་པ་ཡོད་ས་གི་བྲག་ཧོང་ནང་དུང་དུང་རེད། ས་ཐག་རིང་པོ་ཞེ་པོ་འགྲོ་མྱོང་ཡོད། ནང་ནས་ཡང་རྒན་པའི་ཕ་ཡང་དེ་ཡ་མེད་སོང་སྟེ། དེ་བྱས་དེ་ནི་རྒན་དེ་གྲྭ་ས་ཚོའི་འོང་དུས་དེ་ནི་ང་ཚོ་དགའ་ལྡན་ཚུར་སླེབས་རེད་བ། དགའ་ལྡན་ཚུར་སླེབས་དུས་ཁོང་ཚོ་གི་འཛིན་གྲྭ་ནང་ནས་བསམ་བློ་ནང་ནས་ད་རྒན་བསོད་ནམས་རྒྱ་གར་ཕེབས་རེད། རྒྱ་གར་ཕེབས་དཱ་ལ་ཧོ་སི་ཕེབས་ནས་དཱ་ལ་ཧོ་སི་ནས་གཞུང་གི་མི་སྒེར་ལྡི་ལི་བོད་ཁང་ལ་ཡང་དེ་དགོན་པ་ཚོ་སོང་བ་མ་གཏོགས་ང་ཚོ་མཁན་པོ་གི་འགྲོ་དེ་མཁན་པོ་གི་ར་ཞུ་བ་རྒྱག་བསྡད་སོང་ཚ་བ་སོང་གི་དེ་རྒན་མཁན་པོར་ཕེབས་ཐུབ་མ་སོང་། དེ་ནས་རྒན་བསོད་ནམས་ཟེར་རེད་དེ། ཨ་ནི་རྒན་བྱམས་པ་ཆོས་གྲགས་དེ་ནས་དེ་སྦག་ས་ད་ག་རང་ཡོད་བྱས་དེ་ནས་དཔེ་ཞབས་པད་ཟེར། ཨ་ཡི་མ་ར་ཨ་རུ་ན་སེ་དེ་ནས་དེ་ལྷ་གྲྭ་ལ་ཕེབས་ཡོད་རེད་བ། དེ་ནས་ད་དེ་རྒན་མ་ད་ལ་སློབ་དཔོན་དེ་ཨ་ཅག་ཡིན་ཟེར་ར་ནང་པ་ཁ་ས་དེ་ནང་ལོ་སང་དེ་ཅན་དེ་གི་པ་སི་བྱས་ནས། དེ་ནས་ལྷ་རམས་དགེ་བཤེས་དེར་ཐོན་སོང་། ད་དེ་ལྷ་རམས་གོ་ཆོད་བྱས་ནས་རྒྱལ་བ་རིན་པོ་ཆེ་གི་གོ་ཆོད་རྒྱལ་བ་རིན་པོ་ཆེ་བཀའ་གནང་ཡོད། ད་དེའི་ནང་ང་ཚོ་ནང་ནས་ད་དེ་ཐོན་སྐྱེད་བདུན་ནས་བྱོས་རེད། བདུན་རེད། བདུན། ག་དེ་ཟེར། ཕ་ར་ནང་སོ་རེད། དགེ་སློང་འཕྲིན་ལས། རྒན་འཆི་མེད་བྱས། རྒན་ནང་སོ་ནང་བྱས་བྱས། ཨ་ནི། ད་ནི་རྒན་གོ་རུ་རྒན་ཨ་ཚོགས་བྱས། ད་ནི་དེ་སྤྲེའུ་ནང་ནས། སྐྱེ་བོ་ནང་རྒན་དབང་དགའ་བྱས། ཨ་ནི་དེ་བསམ་བློ་དབང་པོ་ནང་གང་དེ་རྒན་གྲ་སྒྲིག་བྱས། ཨོ་དེ་གས་བྱས་བྱས་བྱས་ད་ཡོད་རེད། ཨོ་དེ་གས་དེ་ད་ནི་རྒྱུད་སྨད་ནང་པ་དེ་བྲག་ཕུག་དང་བྲག་སྲུང་དེ་ནང་ལ་ཡོད་མཁན་སེ་ར་གི་བྱིས་པ་མང་པོ་ཡོད་རེད། རེད་པོ་ནང་ནས་ད་དེ་ནང་ཉན་སོང་སོང་ཙི་ཆུ་ཆེ་སོང་མཁན་མ་ད་ཡིན་ན་ལ་ཡོད་མ་རེད་པོ། རེད་པོ་ནང་ནས་ཨོ་དེ་ཡས་དེ་ཡས་ད་ནི་བྲག་སྲུང་རེད་ལ་ད་ཉི་མ་རེ་དགོང་དྲོ་དང་ཆ་རེ་དང་ཆ་རེ་བཞག་ཐུབ་མ་ཐུབ་དེ་ལྷ་དང་ཚར་ཆ་བཞག་ཡོད་མ་རེད། དེ་ནི་རྒྱུད་སྨད་བཞག་ཡོད་མ་རེད། མེད་ན། རྒྱུད་སྨད་བཞག་ཡོད་མ་རེད། དེ་ནི་རྒྱུད་སྨད་ནང་ཤོད་རྒྱུད་སྨད་ནང་ནས་ཀྱི་ད་དེ་ནི་ཁོང་ཚོ་དེ་ཀྲི་ཀ་ཤོད་མཁན་རྒྱན་འཇོག་ཡོད་ནོ། རྒྱན་འཇོག་ཡོད་དེ་རྒྱན་དང་པོ་འོང་ག་ཁེ་སོང་རེད། རྒྱན་དང་པོ་འོང་ག་ཁེ་འདུག་གཉིས་པ་དེ་ནང་ཉིད་དེ་བློ་བཟང་ཉི་མ་ཁོང་ཁེ་འདུག་དེ་ནས་རྒན་འོང་གི་ཀྲི་ཀ་ཤོད་རེད། དེ་ཆེ་དང་ཆ་ཆེ་དེ་ཚེ་ད་དེ་ཡང་བླ་མ་ལང་ཚོས་འགྲོ་ཡ་ད་གང་རེད། དེ་དེ་རྒན་འོང་གི་བླ་མ་ལང་ཚོས་ཁེ་དགོངས་པ་ཞུ་ཡ་ད། རེད་རེད། རྒན་སྐུ་ཞབས་ལྷ་དེ་བརྗོད་བཞིན་དགོངས་པ་ཞུ་ཡི་འདུག་ཨ་ནི་དེ་རྒན་སྐུ་ཞབས་མཚན་ཞབས་སྐུ་ཞབས་ལྷ་དེ་ལ་བལྟས་ཚེ་དེ་ཁྱོད་ཀྱི་དགོངས་པ་ཞུ་རོགས་བྱས་ན་དེ་ཡག་པོ་མ་རེད་ཟེར་ཞུ། ཁོ་རང་མེད་ན་གྲྭ་ཚང་ལ་དགོས་ཀྱི་རེད་བ་ཟེར། དེ་ནས་སོང་དེ་དེ་གས་ཡང་དགོངས་པ་ཞུ་གར་ཅིག་ཟེར། ལྷ་དེ་ཡོང་མ་ཁ་སྐོར་བསྡད་ཅེས་དགའ་གི་མི་འདུག་ཟེར། ད་ཁོ་རྒན་དབང་དགའ། རྒན་དབང་དགའ། དེ་ནས་རྒན་བློ་བཟང་ཉི་མ་དེ་ཞུ་ལ་ཁོ་ཡི་ད་ཁོ་དེ་ནས་དེ་ག་ཤ་དེ་ཁོ་བའི་གཞུང་དུ་ཅི་ཞེས་དེ་མཁན་པོ་དགའ་ལྡན་ཁྲི་པ་ཕེབས་སོང་། ཨོ་དེ་རེད། རྒན་བྱམས་པ་ཆོས་གྲགས་ཁོ་ཚོ་དེ་རིང་ཕ་གིར་ཕར་བྱས་བསྡད་བསྡད་ནས་དེ་རིང་ད་རྒན་བློ་འཕྲིན་ལས་དང་དང་པོ་དེ་དང་བླ་མ་ར་དེ་ནས་དེའི་ཤུལ་དེ་རྒན་བྱམས་པ་ཆོས་གྲགས་དེ་རྒན་གྲགས་འདི་རེད། ཁ་གམ་དེ་ཤུལ་རྒན་གྲགས་འདི་གི་ཤུལ་ལ་ང་དེ་དེ་འཇམ་དབྱངས་ར་རྒན་ལ་བླ་མ་ཕྱག་རྟགས་ཕུལ་རེད་པ། རྒན་ལ་ཕྱག་རྟགས་ཕུལ་དེ་རྒན་གྱིས་ང་ནད་པ་ཡིན། ངས་དེ་བྱེད་མེད་གང་ཡིན་དེ་ཡིན་མེད་པ་རེད་ཟེར། ཨ་ནི་འཇམ་དབྱངས་བླ་རྒན་སོང་གི་ད་རྒན་ལ་དཔེ་བླ་མ་གནང་རོགས་ཞེས་ཞེ་པོ་ཞུས། རྒན་སོང་གི་ད་ཅི་ལ་ལྟོ་རྒྱུག་དང་ཅི་ལྟ་གི་ནི་འདོད་ལོག་ན་བཟོ་གི་ང་ཚོ་བཟོ་ཆོག་ཏོ་བཟོ་ཆོག་གི་བླ་མ་རྒན་པོ་ཚོ་དེ་རྒན་གི་དེ་ཨ་ནི། དེའི་ལོ་དེ་ལ་རྒྱུད་སྨད་ལ་དེ་གནང་སོང་། འགྲེལ་པ་ཞེ་དྲག་གནང་སོང་ཨ། རེད་རེད། འགྲོ་ཡིན། དེ་ང་ཚོ་དེ་ཡོད། འགྲོ་ཡིན་ར་གནང་རྗེས་དེ་ད་ལོ་ར་རྒན་བྱམས་པ་ཆོས་གྲགས་དེ། དེ་ནས་དེ་བཞིན་འཕྲིན་ལས་རྡོ་རྗེ་ཕེབས་ཟེར་སོང་། དེ་ནས་རྒན་པས་ད་དཔེ་འཇམ་དབྱངས་ནང་བཞུགས་དེ་འཇམ་དབྱངས་གསུང་གི་དཔེ་མ་སྲིད་པ་གཙང་ཆེན་པོ་གནང་གི་རེད། དཔེ་ཡག་ཡག་བྱས་བྱམས་པ་ཆོས་གྲགས་ཟེར་དུས་ཁོང་ཚོ་གི་འཇམ་དབྱངས་གྲྭ་པ་ཡོངས་རྫོགས་རེད། དེ་ནས་འཇམ་དབྱངས་ཁོ་རང་སོང་ད་གསར་འགྱུར་གི་དེ་གྲྭ་པ་ཚོ་ཚོར་དཔེ་ཆ་ཁྲིད་ཡག་ཚོ་ཚོ་ཨ་ནི་དེ་ཕ་ཤང་དེ་འདི་ར་ཁྲིད་གི་ཡོད་རེད། ཨ་མ་ཁྲིད་གི་ཡོད་རེད། ཨ་ནི་ད་ཆོས་དུང་སྒོམ་མཁན་ཚོ་ད་ནི་དེ་སྔགས་ཁྲིད་གི་ཡོད་རེད། དང་པོ་ས་ལམ་ཁྲིད་གི་རེད། དཔལ་ལྡན་ཆོས་རྒྱལ་སོང་དང་ལོག་ཅེས་ག་ལ་སོང་ཉིན་གང་ཕ་ཁྲ་རེ་ནས་རྒན་ག་ག་ལོག་ལོས་ལོས་དེ་མེད་ལོག་ཁྲིད་དེ་ཡིན་རེད། དེ་རྒན་གི་དཔེ་ཧི་རུ་ནོར་དེ་ང་ཁྱོད་རང་སོང་བླ་མ་དང་དགེ་རྒན་འདི་ཤེས་བཞག་མ་དགོས། ང་ཚོ་ཆོས་ལུགས་སུ་དཔེ་ཤེས་ཚོད་ཡ་ཚོད་དེ་ཡིན་སོང་ནས་ཕྱག་འཚལ་གཅིག་མ་རེད་རྒན་དེ་བྱས་ནས་ཨ་ནི་དཔེ་ཤེས་ཁྲིད་ནས་དཔེ་ཤ་དཔེ་མ་ཟད་པ་དེ་རྒན་གི་པ་ད་ཆོས་ལུགས་གོང་མཁན་སོ་དཔེ་འཆད་ཉན་བསྟན་ཏེ་ར་ཞིག་ར་ཐ་ཉང་ས་འགྲོ་དུས་རྒན་ངས་ཡིན་ཕྱིན་དེ་བ་ལ་ཆུ་ཚོད་དགུ་བསྡད་ཡོད་ར། ཨོ་རྒན་གྱི་ཆུ་ཁའི་སྐད་ཆ་གང་ག་ལ་ཆུ་ཁའི་གང་ག་ཆགས་སྡང་རུང་བླུགས་ཕྱིན་བསྡད་བསྡད་དེར་ཆེ་བསྡད་ཡོད་ར། རྒན་གྱི་དཔེ་རྒན་བཀའ་དྲིན་ཆེན་པོ་ཞིག་རེད། དེ་ནས་དེ་ཆུ་བུ་ཡ་དེ་དགོན་དུ་འཆད་ཉན་དང་ཀྲི་གང་དང་འཆད་ཉན་ཉན་དང་ཆུ་ཚོད་གསུམ་པ་དང་མ་ཕྱིན་པ་ཞིག་གཏོང་དུས་དུས་རྒན་གྱི་ལྕགས་ངང་མོ་སུ་ཡག་ཡག་གང་ཕྱིན་ན་ལྕགས་ངང་མོ་དྲན་ཡོད་རྒན། དེ་ནི་བྱས་བསྡད་ཀྱི་རེད་རྒན་གྱི་དེ་ནི་རྒན་དང་དེ་གང་ག་ལོག་ལོག་པས་རྒན་གྱི་དེ་ནི་ཆུ་ཁའི་སྐད་ཀྱི་ཉན་ནས་དེ་རྒྱོ་ལོག་དེ་ལ་ཤིང་གི་རྩི་ཡག་རེད། དེ་ཐག་མང་པོ་རེད། ཁ་ཡང་རྒྱག་ནས་ཆུ་སྐྱེ་གིན་པ་ཐ་ཡང་ནང་ལ་ཆུ་གི་གྲྭ་པ་པ་ཀོག་ཀོག་ཆགས་ཏེ། དཀར་པོ་ཞིག་གྲྭ་པ་གང་ག་དེ་ཆུ་ཁོལ་གང་གང་ག་ཆ་ཚང་ན་ཆུ་ལུད་ཆུ་ཚ་པོ་ལུད་དེ་འདྲ་བྱེད་མཁན། ཨ་ནི་དཔེ་ཁྲིད་གནང་གི་རེད། དཔེ་ཞིག་དཔེ་ཡག་པོ་གནང་གི་རེད། ང་ངེད་ཀྱི་ནས་དཔེ་ད་འདི་འདྲ་རྒྱ་འདྲ་ཆེན་པོ་རེད་ག་ཞིག་དེ་ལོ་རྟག་པར་ཞིག་ཁྲིད་བསྡད་ཡོད་རེད། དེ་རེད། འདི་ས་ལོ་ཚོ་རྒན་ཐུལ་མ་གང་གི་མ་ཐུལ་ཡོད་རེད། དེ་ས་ལོ་ནི་དེ་འཕྲོད་ཚར་ཟེར་ན་ཁྲིད་ག་ཁྲིད་གི་རེད་རྒན། གང་གི་ཨ་ཁྲིད་ག་རེ་ཁྲིད་ཡོད་ཟེར་ན་ཁྲིད་གི་རེད། དེ་ནི་ཨ་ནི་མེད་སེ་འབྲས་ཀྱི་དེར་དགེ་བཤེས་ཆོས་ལུགས་སྐོང་མཁན་སོང་རྒན་དང་དཔེ་མ་སྲིད་པ་གི་བརྩི་མཐོང་བྱེད་གི་རེད། དངོས་གནས་འདི་སེ་ར་ཞིག་ཡང་དེ་ཡང་། རྒན་ཀརྨ་བསོད་ནམས་ཟེར་མཁན་དེ་དཔེ་ཆ་དཔེ་ཡོད་དང་རྒན་ཨ་མ་བཅུ་པ་ཁོ་ཚོ་དཔེ་རྒན་ལ་གུས་ཡག་ཞེ་པོ་ཞིག་ཡོད། རྒན་སྔ་མ་བག་ཚ་རྒན་དེ་འདྲ་དཔེ་ཆ་ཡག་པོ་ཡིན་མ་ཧ་གོ་མ་བྱུང་ཟེར་གི་ཡོད་རེད། ཨ་ནི་དེ་འདྲ་བྱས་ནས་རྒན་ཨ་ནི་དཔེ་ཆ་དང་ཨ་ནི་དེ་སྔ་མ་འདི་མེད་སོང་གི་ཤག་མཛོད་ཁང་ཤག་ཆེན་པོ་ཞིག་ཡོད་རེད། འོ་དེའི་ནང་ལ་དེར་རྒན་དེ་བཞུགས་ཡོད་རེད། ཤག་གྲུ་རྒྱག་དགོས་མ་རེད། ལོ་རྟག་པར་ཞིག་རྒན་དེའི་ནང་ལ་གཏན་འཇགས་བཞུགས་ཆོག་རེད། ཁོང་ཚོ་གི་དེ་ཤག་མཛོད་ཁང་ཡིན་ཟེར་ཁོང་ཚོ་བཞག་ཡག་གི་རེད། དེ་ཡང་དེ་ཤག་གྲུ་རྒྱག་ཡོད་མ་རེད། ཤག་མཛོད་ཁང་གི་ཅ་ལག་བཞག་ས་ཡིན་ཟེར་ལྕགས་ཁང་ར་སྟོང་པ་ཅིག་ཡིན་མ་བཅུག་ཡོད་མ་རེད། རྒན་དེ་བཞུགས་བསྡད་གི་རེད་རྒན། དཔེ་ཞིག་དེ་ནི་ཉི་མ་རྟག་པར་རེ་ཞིག་དེ་ནི་དཔེ་ད་འདི་གི་ཕི་འདྲ་ཞིག་དྲག་ཏུ་ཅི་ནི་མཁན་པོ་གི་འཆད་ཉན་ཡང་དེ་དེ་མེད། དེ་ནི་མེད་དེ་བར་ཡོད་ཚོད་ཀྱང་ང་དེ་ན་དེ་སྔགས་ཁྲིད་རེད། ས་ལམ་དང་པོ་ས་ལམ་ཁྲིད་རེད། དེ་ནི་དཔེ་ཏི་ཡ་ཁྲིད་མ་དེ་དེ་ཁྲིད་རེད། ད་དཔེ་རྒྱུ་མེད་སོང་ཁོ་རང་ཚོ་དགེ་ཕྲུག་ཚོ་ད་དེ་ཡས་ལྟ་མཁན་ཡོད་རེད། དེ་ནི་དཔེ་ས་ལམ་ལྟ་མཁན་ཡོད་རེད། ཡང་ཨ་མ་འཛིན་གྲྭ་ཐེག་པ་ན་ཨ་མ་འོ་དེ་ལས་དཔེ་ཆ་ཁྲིད་དགོས་རེད། ཉི་མ་ཉིན་མཚན་དཔེ་ཆ་ཁྲིད་གནང་དགོས་རེད། ཨ་ནི་ཅེ་དེ་ནི་ཅེ་རྒན་པས་སེམས་རྒྱུ་མེད་སོང་ཕན་ཐོགས་ཆེན་པོ་ཞེ་དྲག་རེད། རྒན་དཔེ་མ་སྲིད་པ་ཡིན་པས། ཨ་ནི་རྒན་གྱི་དེ་ལོ་ཆུང་ཉིན་དུ་ང་ཚོ་ལ་ད་དཔེ་དེ་རིགས་ཡོད། ཁྱོད་ཚོ་གྲྭ་ས་གི་ཤེས་ཡོན་དེ་རྒྱུ་མེད་ལོང་ལ་བལྟས་ཚེ་ས་མ་གཏོགས་ཐོན་ན་ཡག་པོ་ཡོད་རེད་གསུང་གི་རེད། ང་ཚོ་གི་དེ་དེ་ས་ལམ་འདི་ཁྱོད་ལ་ཐོན་པས་དེ་ནི་འཕྲོད་དེ་དེ་རྒན་དེ་ནི་ཞེས་ད་ལོ་ད་དཔེ་ གཏན་འཇགས་རེད། རྒན་དེ་ནི་པེ་ཅིན་ཚོགས་ཆོས་ལ་ཆེ་གང་འགྲོ་རྒད་པོ་ཆོས་ཁུག་གང་ག་རྒན་ཁོ་རང་ལ་བལྟས་ཏེ་འཇིགས་མེད་སོང་དེ་ཚུར་ཁོམ་དགོས་རེད། ཅི་གང་ཅིག་ཨ་ནི་དེ་ཡང་གི་ཇ་བོད་ཇ་ཞིམ་པོ་དེ་འདྲ་བཟོ་གི་རེད། ཅེ་ཇ་བཤད་རྒྱ་ཆེ་ནི་ཇ་ཞིམ་པོ་གཏོང་གི་རེད། དེ་བྱས་ནས་རྒན་ཨ་ནི་ཞོ་དེ་ཚེ་ཀྲོང་ལེ་ན་ཤ་དེ་འདུག་ཨ་ནི་དེ་རྒན་དཔེ་དྲི་མེད་སྨྱོས་ཉིན་དེ་སྨྱོས་དགོས་ས་གཏོང་དེ་སྨྱོན་པ་ཡོད་དེ་རེད་འདུག་རྒན་གྱི་སྨྱོས་དགོས་ས་བྱུང་ནི་མེད། གཉིད་དགོས་ས་བྱུང་དེ་རེད་འདུག་པས། རྒན་གྱི་དེ་ང་ཚོ་ཉལ་དེ་སོང་དེ་རེད་མི་འདུག་རྒན་གྱི་དེ་འདྲ་བྱས་ནས་པས་སངས་རྒྱས་མི་ཤེས་པ་འཇིགས་མེད་སོང་ཐུང་ཁ་རོ་ཡོངས་རྫོགས་ཀྱི་དེ་མེད་ལ་བླ་རྒན་སོང་རྒན་བྱམས་པ་ཆོས་གྲགས་ཟེར་ད་ཁོང་ཚོ་མགོ་ཤོད་ཚུལ་ཡག་ཡག་གི་རེད། ཨ་ནི་རྒན་ཁ་རོ་དེ་བྱས་ནས། ད་མགོན་ཀ་སི་ཁོ་རང་འདི་གས་པ་དེ་ཅན་རྫོང་སོང་རེད་བ། ཨ་ནི་ཁོ་ཚོ་ད་དེ་པས་དེ་ནང་ཉིན་སེ་ར་མེད་དོ་དོ་ག་རྒན་བྱམས་པ་ཆོས་གྲགས་ཀྱི་ད་ནི་པས་གསུང་གསུང་ཐག་དོ་དོ་ཨ་ནི་དེ་ཅན་འདུག་འཇམ་ནས་དེ་ལ་ཇི་མ་སོང་པ་ཨ་ནི་སྔགས་དང་སང་ལོང་ཅོ་ད་མ་ཁྲེའུ་ཟ་ཀན་སི་རིང་ཆུ་སེ་ར་མེད་བཙོང་འདུག་རེད། ད་དེ་ཡོད་འོ་དེ་རེད་བྱས་ནས་རྒན་བྱམས་པ་ཆོས་གྲགས། བཀའ་དྲིན་ཆེན་པོ་རེད། དྲང་སྲོང་ལ་ཡིན་ན་དཔེ་ཡག་པོ་གནང་གི་རེད། དཔེ་མ་སྲིད་པ་དེ་ང་ཚོ་དེ་ཚུད་ནས་མ་ཕེབས་ནས་མ་གཏོགས་དཔེ་ཆ་ཡག་པོ་རེད། དེ་ནས་ཡང་དེ་རྒྱལ་ཕྲུག་མང་པོ་ཡོད་རེད། རྒན་ནོར་སོང་དེ་རྒྱལ་ཕྲུག་སོང་ལོ་པོ་ཚོ་རྒན་རྒྱལ་ཕྲུག་རེད། དེ་ནས་འདི་ཚུད་མ་ཕེབས་ད་དཔེ་འཇིགས་མེད་རོང་ཁོ་རང་ཆེ་འཇིགས་མེད་རོང་གི་ད་དཔེ་ཆ་བྲིས་ནས་ཤེས་ཡོད་ན་མེད་ན་རྒན་རེད། ཆོས་ལུགས་སྐོར་མཁན་སོང་དཔེ་ཆ་ཁྱེར་ཁྱེར་ཁྲིད་ལ་འཇོག་ཡོད་མ་རེད། ལོ་རེ་རེ་ནས་ཀྱང་ཡལ་འགྲོ་གི་རེད། རྒན་གཏན་འཇགས་ཡིན་ཙང་དེ་ནས་འཇིགས་མེད་སོང་དཔེ་རྩ་ཆེན་པོ་ཞིག་བཀའ་དྲིན་རྒན་བཀའ་དྲིན་ཆེན་པོ་རེད་ཟེར་ནས་དེ་སྐད་བསྡད་ཀྱི་རེད། ཐུགས་རྗེ་ཆེ། འོ་ཡ། འོ་ཡ། ཐུགས་རྗེ་ཆེ།